ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་ནས་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱམས་པའི་ཆོས་སྡེ་ཆེན་པོ་ལྔ་ཡི་ནང་ཚན། དེ་ནས་དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པ་ལ། འདི་ལ་དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་དོན་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ། ད་དེ་ལ་ཡང་དེ་ནས་དོན་རྣམ་པ་བདུན་ཡོད་པའི་ནང་ནས་ད་ཁ་སང་གོང་དུ་དེ་ནས་མཚན་ཉིད་བསྟན་པ་ནས་བཟུང་སྟེ། དེ་ནས་ད་ལྟ་འདི་ད་འབྲས་བུ་གི་བར་གྱི་དོན་རྣམ་པ་དྲུག་དེ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་དེ་ནས་དོན་ཚན་བདུན་པ་ལེའུ་གི་དབང་དུ་བྱས་ཡོང་དུས་ཙང་ནས་ལེའུ་ལྔ་པ། འོ་ད་དེ་ཉིད་ཞུ་བར་བྱེད་པ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་དེ་ནས་ཁ་སང་གོང་དུ་བཤད་ཟིན་པའི་གི་སྐབས་འདྲ་ཅིག་ཡིན་ན། དེ་ནས་ཅིག་ཐེག་ཆེན་གྱི་ད་ཅིག་འབྲས་བུ་དང་ཐེག་པ་ཆེན་པོའི་གི་ལམ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ཡང་འོ་ད་ཅིག་བསྟན་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཕལ་ཆེ་བ་དེ་ཐུན་མོང་གི་རྣམ་གཞག་དེ་གཙོ་བོ་བྱས་ནས་གསུངས་པ་རེད། ཉན་ཐོས་དང་རང་སངས་རྒྱས་དང་དེ་ནས་ཐེག་པ་ཆེན་པོ་ལ་སོགས་པའི་གི་གཞི་དེ་ནས་ད་ལྟ་འདི་ད་མཚན་ཉིད་ནས་བཟུང་སྟེ། འབྲས་བུ་གི་བར་འོ་དེ་འདྲའི་གཞི་དང་ལམ་དང་འབྲས་བུ་སྐོར་དེ་དེ་ནས་ཐུན་མོང་བྱས་ནས་གཏན་ལ་ཕབ་བཞག་པ་ཡིན་པ་རེད། ད་དེ་རིང་འདི་ནས་མར་ད་ལྟ་འདི་ད་ནི་ཐེག་པ་བླ་ན་མེད་པ་བཤད་དགོས་པས་གསུངས་པར་ད་ཐེག་ཆེན་ཐུན་མོང་མ་ཡིན་པའི་དེ་ནས་ད་ཅིག་ཉམས་ལེན་བྱེད་ཚུལ་གྱི་རིམ་པ་ལ་སོགས་པ་ལྟ་བུ་དང་། དེ་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ལ་འགྱུར་ཚུལ་ལ་སོགས་པ་ལྟ་བུ་ད་དེ་འདྲ་ཅིག་གི་སྒོ་ནས། དེ་ནས་བསྟན་དགོས་པ་ཡིན་པ་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་འདི་ནས་མར་ཐེག་པ་བླ་ན་མེད་པ་དེ་ནས་བཤད་ཀྱི་ཡིན་ཟེར་ཡ་དེ་རེད། ད་འདི་ལ་དེ་ནས་མདོར་བསྟན་དང་། དེ་ནས་རྒྱས་པར་བཤད་པ་རྣམ་པ་གཉིས་ཡོང་གི་ཡོད་རེད། ད་དང་པོ་མདོར་བསྟན་གྱི་སྐབས་ལ། བླ་མེད་ཉིད་ནི་སྒྲུབ་པ་དང་། དམིགས་པ་དང་ནི་ཡང་དག་འགྲུབ། བརྟེན་པ་ཡིན་པར་འདོད་པའོ། ལ་སོགས་པ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་ཐེག་པ་ཆེན་པོ་ད་ཐུན་མོང་མ་ཡིན་པ་དེ་ག་འདྲའི་སྒོ་ནས་དེ་ནས་བཤད་དགོས་རེད་ཟེར་ན། ཐེག་པ་བླ་ན་མེད་པ་གང་ཡིན་པ་དེ་ཉིད་ནི་དེ་ནས་རྣམ་པ་གསུམ་གྱི་སྒོ་ནས་འོ་ད་བཤད་དགོས་རེད་གསུངས་ཡ་རེད། ད་རྣམ་པ་གསུམ་གྱི་སྒོ་ནས་བཤད་གསུངས་ཡོང་དུས་ཙང་ནས། དེ་ནས་ཐེག་པ་ཆེན་པོའི་གི་དེ་ནས་སྒྲུབ་པ་ཉམས་ལེན་ད་ཕར་ཕྱིན་དྲུག་ཟེར་ན་ཡང་འདྲ། ཕར་ཕྱིན་10་ཟེར་ན་ཡང་འདྲ། ད་དེ་འདྲའི་གི་ལམ་གཅིག་ལ་གཙོ་བོ་བྱས་ནས་སློབ་དགོས་པ་ཡིན་དུས་ཙང་ནས། དེ་འདྲའི་གི་ཕར་ཕྱིན་དྲུག་གམ་ཕར་ཕྱིན་10་སྒྲུབ་པར་བྱེད་པའི་གི་དེ་ནས་ལམ་གང་ཡིན་པ་དེ་ད་བླ་ན་མེད་པ་རྣམ་པ་གསུམ་དེ་འདྲ་ཅིག་གི་བདག་ཉིད་རེད་ཟེར་ཡ་དེ་གསུངས་རེད། དེ་ཡིན་དུས་ཙང་ནས་དང་པོ་སྒྲུབ་པ་བླ་ན་མེད་པ་ཟེར་ཡ་དེ་རེད། སྒྲུབ་པ་བླ་ན་མེད་པ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་དེ་དང་དེ་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པ་ལྟ་བུ་སྒྲ་ཡང་བའི་དབང་དུ་བྱས་པའི་གི་དེ་ནས་ཕར་ཕྱིན་འདྲ་ཅིག་ཡིན་ན་ཐེག་པ་ཐུན་མོང་གི་ལམ་ཆ་ཚང་ལ་ཡོད་དེ་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཕར་ཕྱིན་དྲུག་ནི་ཐེག་པ་གསུམ་གའི་ལམ་ཟེར་ནས་ད་དགོངས་གཅིག་གནས་སྐབས་སུ་བསྟན་པ་ཡིན་པ་རེད་བ། འོ་དེ་འདྲ་རེད། ཡིན་ན་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་གི་དེ་ནི་སྒྲུབ་པའི་ངོ་བོ་ཉིད་དུ་གྱུར་བསྡད་པའི་གི་ཕར་ཕྱིན་དྲུག་དང་10་ལ་སོགས་པ་འདྲ་ཅིག་ཡིན་ན། དེ་ནི་ཁྱད་པར་རྣམ་པ་ད་དོན་དག་འདི་ནས་གསུང་ཚུལ་འདྲ་ཅིག་ཡིན་ན་ཁྱད་པར་རྣམ་པ་གསུམ་གྱི་སྒོ་ནས་དེ་ནི་ཁྱད་པར་དུ་འཕགས་བསྡད་པའི་གི་དེ་ནི་སྒྲུབ་པ་རྣམ་པར་དག་པ་ཅིག་ཡིན་གསུང་གི་ཡོད་རེད། ད་ལྟ་མདོ་སྡེ་རྒྱན་ལ་སོགས་པའི་སྐབས་འདྲ་ཅིག་ཡིན་ན་དེ་ནི་རྣམ་པ་བདུན་གྱི་སྒོ་ནས་དེ་ནི་ཁྱད་པར་དུ་འཕགས་པའི་ད་སྒྲུབ་པ་དེ་འདྲ་ཅིག་ཡིན་ཟེར་ནས་གསུང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་དེ་ནི། གནས་གསུམ་འབྲས་བུ་འབྱུང་བ་ཆེ་བདག་ཉིད། རྒྱལ་སྲས་རྣམས་ཀྱི་སྒྲུབ་པ་ཡིན་པར་འདོད་གསུངས། མདོ་སྡེ་རྒྱན་གྱི་གནས་སྐབས་སུ། གནས་དང་རྩོམ་དང་འབྲས་བུ། གནས་གསུམ་འབྲས་བུ་འབྱུང་བ་ཆེ་བདག་ཉིད་ཟེར་ཡ་འདྲ་བོ། ད་དཔེར་ན་ཉམས་སུ་ལེན་བྱེད་ཀྱི་གནས། ཉམས་སུ་ལེན་ཚུལ་གྱི་རྩོལ་བ། ཉམས་སུ་བླངས་པའི་གི་འབྲས་བུ། དེ་འདྲའི་རྣམ་པ་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ཡང་གསུངས་ཡོང་གི་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྒྲུབ་པ་ཉམས་ལེན་ཟེར་ཡ་དེ་ད་དེ་འདྲའི་གི་ཆ་རྐྱེན་གསུམ་ཚང་ལྡན་གྱི་ཅིག་དགོས་རེད་ཟེར་ཡ་འདྲ་བོ། ཡང་གཅིག་ཐེག་ཆེན་གྱི་དབང་དུ་བྱས་དུས་ཙང་ནས་དེ་ནས་ཁྱད་ཆོས་རྣམ་པ་བདུན་ཚང་ལྡན་གྱི་ཅིག་དགོས་རེད་གསུང་ཡ་འདྲ་བོ་ད་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ད་ནང་འདི་ནས་ག་རེ་ཟེར་ན་སྒྲུབ་པ་བླ་ན་མེད་པ་ཟེར་ཡ་གཅིག་དང་དམིགས་པ་བླ་ན་མེད་པ་ཟེར་ཡ་གཅིག་དང་ཡང་དག་པར་འགྲུབ་པ་བླ་ན་མེད་པ་ཟེར་ཡ་དང་འགྲུབ་པ་བླ་ན་མེད་པ་ཟེར་ཡ་འདི་གཙོ་བོ་དེ་ནས་འབྲས་བུ་ལ་གོ་དགོས་རེད། དེ་བྱེད་དུས་ཙང་ནས་ད་ནང་མདོ་སྡེ་རྒྱན་གྱི་གནས་སྐབས་གསུངས་པའི་གནས་གསུམ་འབྲས་བུ་འབྱུང་བ་ཆེ་བདག་ཉིད་ཟེར་ཡ་ད་དེའི་དོན་དེ་དེ་ཏག་ཏག་འདི་ནས་བསྟན་བསྡད་པ་འདྲ་བོ་དེ་འདྲ་ཅིག་ཆགས་ཡོང་འདུག་བ་དེ་རེད། ད་དེ་བྱེད་དུས་ཙང་ནས་དང་པོ། སྒྲུབ་པ་བླ་ན་མེད་པ་ཟེར་ཡ་འདི། དེ་ད་ཅི་ཞུ་བ་ནང་བཞིན་དུ། བསྒྲུབ་བྱ་དེ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ཕར་ཕྱིན་དྲུག་གམ་10་དེ་འདྲ་ཅིག་ཡིན་ན་ཡང་། དེ་འདྲ་བོ་སྒྲུབ་ཚུལ་དེ་ལ་དང་པོ་དེ་ནས་བསམ་པ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ། དངོས་གཞི་སྟོང་ཉིད་ཀྱི་ལྟ་བའི་རྒྱས་ཐེབས་པ། མཇུག་བསྔོ་བ་དམ་པ་གཅིག་གིས་དེ་ནི་ད་ཟིན་སོང་བ། འོ་ད་དེ་འདྲའི་གི་བདག་ཉིད་ཅན་གཅིག་ལ་དམ་པ་གསུམ་གྱིས་རྩིས་ཟིན་པ་འདྲ་བོ་གཅིག་ལ་གཙོ་བོ་དེ་ནི་དེ་དང་དེ་ད་ཐེག་ཆེན་གྱི་སྒྲུབ་པ་དམ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་དེ་འདྲའི་སྒྲུབ་པ་དམ་པ་དང་། ཡང་ན་དཔེར་ན་འཇིག་རྟེན་གསུམ་མགོན་གྱིས་གསུངས་པ་ཡིན་ན། དེ་ནས་ཆོས་ཉམས་ལེན་ག་འདྲས་ཅིག་ཡིན་ན་ཡང་ཕྱག་རྒྱ་རྣམ་པ་ལྔ་ཡི་སྒོ་ནས་ཐེབས་པ་གསུངས་འདུག་དེ་ཡིན་དུས་དེ་ནས་ད་ལྟ་འདི་ང་ཚོ་སེམས་བསྐྱེད་དང་། དེ་ནས་ཡི་དམ་གྱི་ལྷ་དང་། དེ་ནས་ད་ལྟ་འདི་བླ་མའི་རྣལ་འབྱོར་དང་། འོ་དེ་བཞིན་དུ་དེ་ནས་དངོས་གཞི་ཕྱག་ཆེན་དང་བསྔོ་བ་ཟེར་ནས་དེ་ནས་ཅིག་མདོ་སྔགས་ཐུན་མོང་གི་མདོ་སྔགས་གཉིས་ཀའི་གི་དེ་ནས་ཅིག་ཉམས་ལེན་འདྲ་བོ་ཅིག་ན་ཆོས་ལྔ་ལྡན་ཚང་དགོས་ཀྱི་ཡོད་རེད། དེ་ནས་མདོ་ད་ལྟ་འདི་ནས་མདོ་སྔགས་གཉིས་མ་ཡིན་སོང་ན་མདོ་རྐྱང་པ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་དམ་པ་གསུམ་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྒོ་ནས་རྩིས་ཟིན་སོང་བ་འདྲ་བོ་ཅིག་ཡིན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྒྲུབ་པ་བླ་ན་མེད་པ་དང་། དེ་ནས་དམིགས་པ་བླ་ན་མེད་པ་དང་གསུངས་པ་ད་དམིགས་པ་བླ་ན་མེད་པ་གསུངས་དུས་ཙང་ནས། གཙོ་བོ་ད་ལྟ་འདི་ད་དམིགས་ཡུལ། ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་དམིགས་པ་ཆོས་རྣམས་ཐམས་ཅད་དེ་ཟེར་ནས་ད་ཕར་ཕྱིན་ནས་གསུངས་ཡོང་གི་ཡོད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་ཅིག་ཤེས་བྱའི་ཆོས་ཐམས་ཅད་ཀྱི་དོན་གཏན་ལ་དབབ་ཡོང་གི་ཡོད་རེད། དམིགས་པ་ཆོས་ཅན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་། དམིགས་པ་ཆོས་ཉིད་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་ཅིག་གཏན་ལ་དབབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དམིགས་པ་བླ་ན་མེད་པ་དང་གསུངས་པ་རེད། ད་དེ་འདྲའི་གི་དེ་ནས་ད་ལྟ་འདི་སྒྲུབ་པ་བླ་མེད་དང་དམིགས་པ་བླ་མེད་དེ་ལ་བརྟེན་ནས་དེ་ནས་འབྲས་བུ་གང་ཡིན་པ་དེ་ལ་ཡང་ད་ལྟ་འདི་ད་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་འབྲས་བུ་རྫོགས་པའི་བྱང་ཆུབ་ཟེར་ཡ་དེ་མངོན་དུ་གྱུར་སོང་བ་ཡིན་དུས་ཡང་དག་པར་སྒྲུབ་པ་བླ་ན་མེད་པ་ཟེར་ཡ་ད་དེ་དེ་ནས་བསྟན་པ་ཡིན་པར་འདོད་པའོ། འོ་ད་དེ་གི་དེ་ནས་མདོར་བསྟན་གྱི་བདག་ཉིད་ཅན་དེ་ད་བཤད་པ་ལྟ་བུ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད་མདོ་སྡེ་རྒྱན་གྱི་གནས་སྐབས་སུ་ཡང་ཆེན་པོ་རྣམ་པ་བདུན་ལྡན་ཟེར་ཡ་ཅིག་གསུངས་ཡོང་གི་ཡོད་རེད། ཆེན་པོ་བདུན་གསུངས་ཡོང་དུས་ཙང་ནས་དེ་ནས་དང་པོ་དམིགས་པ་ཆེ་བ་ཟེར་ཡ་ཅིག་རེད། དམིགས་པ་དང་ནི་སྒྲུབ་པ་དང་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དམིགས་པ་ཆེན་པོ་ཟེར་ཡོང་དུས་དེ་ནས་ཐེག་ཆེན་གྱི་ཉམས་ལེན་འདྲ་ཅིག་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་དུ་མའི་ནང་ནས་གསུངས་བཞག་པའི་གི་དེ་ནས་ཅིག་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ལ་དམིགས་ཡོང་བ་ལྟ་བུ། དེ་བཞིན་དུ་དེ་ནས་ད་ལྟ་འདི་བྱང་ཆུབ་སེམས་དཔའི་གི་ལམ་གྱི་དམིགས་པ་མཐའ་ཡིན་པ་ལ་དམིགས་ཡོང་བ་ལྟ་བུ་དེ་འདྲ་ཡིན་དུས་ཙང་ནས་དམིགས་པའི་སྒོ་ནས་དེ་ནས་ཁྱད་པར་དུ་འཕགས་པ་དམིགས་པ་ཆེ་བ་ཟེར་ཡ་འདྲ་བོ། དེ་བཞིན་དུ་དེ་ནས་ད་ལྟ་འདི་ད་སྒྲུབ་ཚུལ་འདྲ་བོ་ཅིག་སྒྲུབ་པ་འདྲ་བོ་ཅིག་ཡིན་ན་ཡང་རང་དང་གཞན་གྱི་དོན་མཐའ་དག་གི་སྒྲུབ་པའི་གི་སྒྲུབ་པ་ཆེན་པོ་གསུང་ཡ་འདྲ་བོ། དེ་བཞིན་དུ་དེ་ནས་ད་ལྟ་འདི་གང་ཟག་དང་ཆོས་གཉིས་ཀ་ལ་བདག་མེད་པ་ཤེས་ཡོང་བ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ཡེ་ཤེས་ཆེན་པོ་ཟེར་ཡ་འདྲ་བོ། བསྐལ་པ་གྲངས་མེད་གསུམ་ལ་སོགས་པ་དག་ལ་དེ་ནས་ཅིག་བརྩོན་འགྲུས་དེ་འདྲའི་ད་ཉམས་པ་མེད་པ་ཅིག་བརྩོན་དགོས་པ་ཡིན་དུས་ཙང་ནས་བརྩོན་འགྲུས་ཆེན་པོ་གསུང་ཡ་འདྲ་བོ། དེ་བཞིན་དུ་དེ་ནས་ཤེས་རབ་ཆེན་པོ་གི་སྲིད་མཐའ་ལ་མི་གནས་པ་དང་སྙིང་རྗེ་ཆེན་པོ་ཞི་མཐའ་ལ་མི་གནས་པའི་ཐབས་ཁྱད་པར་ཅན་གྱིས་ཟིན་འགྲོ་བ་ཡིན་དུས་ཙང་ནས་ཐབས་མཁས་ཆེན་པོ་གསུང་ཡ་འདྲ་བོ། དེ་བཞིན་དུ་དེ་ནས་ད་ལྟ་འདི་ད་དེ་འདྲའི་གི་ལམ་དེ་ལ་བརྟེན་ནས་འབྲས་བུ་གི་དབང་དུ་བྱས་ཡོང་དུས་ཙང་ནས་ཡང་འབྲས་བུ་ཉི་ཚེ་བ་དང་འབྲས་བུ་གནས་སྐབས་པ་ལྟ་བུ་མ་ཡིན་པར་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ལྟ་བུ་དང་སྐུ་གསུམ་དང་ཡེ་ཤེས་འོ་ད་གཉིས་ཀྱི་བདག་ཉིད་ཅན་གྱི་འབྲས་བུ་དེ་འདྲ་ཅིག་མངོན་དུ་བྱས་སོང་བ་ཡིན་དུས་ཙང་ནས་ཐོབ་པ་ཆེན་པོ་ཟེར་ཡ་འདྲ་བོ། དེ་བཞིན་དུ་དེ་ནས་དེ་འདྲའི་གི་འབྲས་བུ་དེ་ཐོབ་པ་ལ་བརྟེན་ནས་དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་དེ་དག་ཐམས་ཅད་ཡང་འབད་པ་མེད་པ་དང་རྩོལ་བ་མེད་པ་དང་ལྷུན་གྱིས་གྲུབ་པ་ལྟ་བུའི་སྒོ་ནས་དེ་ནས་སེམས་ཅན་གྱི་དོན་བྱེད་ཆོག་པ་ཡིན་དུས་ཙང་ནས་འོ་ད་འཕྲིན་ལས་ཆེན་པོ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་དེ་ནས་ཆེན་པོ་བདུན་དང་ལྡན་པའི་བདག་ཉིད་ཅན་ཅིག་ལ་ཐེག་ཆེན་ཟེར་ནས་གསུངས་པ་ཡིན་ཟེར་ནས། འོ་ད་བཤད་པ་དེ་ཚོ་དེ་འདིའི་སྐབས་སུ་དེ་ནས་ད་འདི་བླ་མེད་རྣམ་པ་གསུམ་གྱི་ནང་ལ་ཚུར་བསྡུས་ནས་དེ་ནས་བཤད་རྒྱུ་ཡོད་པ་ལྟ་བུ་དེ་འདྲ་ཅིག་ཡིན་དགོས། དེ་འདི་ད་གཞུང་ཕན་ཚུན་དེ་འདྲ་བྱས་ནས་འབྲེལ་དགོས་ཟེར་བསྟན་པ་ཡིན་པར་འདོད་པའོ། ད་དེ་གི་མདོར་བསྟན་རེད། ད་གཉིས་པ་འདི་ནས་མར་རྒྱས་བཤད་བཟོ་ཡོང་དུས་ཙང་ནས་རྒྱས་པར་བཤད་པ་དེ་ལ་དེ་ནས་རྣམ་པ་གསུམ་དུ་བཤད་ཡོང་གི་ཡོད་རེད། གང་ཡིན་ཟེར་ན་སྒྲུབ་པ་རྣམ་དག་བཤད་པ་གཅིག་དང་། དེ་བཞིན་དུ་དེ་ནས་དམིགས་པ་བླ་མེད་བཤད་པ་གཅིག་དང་། ཡང་དག་སྒྲུབ་པ་བླ་ན་མེད་པ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་བཤད་ཡོང་གི་ཡོད་རེད། ད་དེའི་ནང་ནས་དེ་ནས་དང་པོ་དེ་ནས་སྒྲུབ་པ་རྣམ་དག་ཟེར་ཡ་ད་དེ་བསྟན་པ་རེད། དེ་ལ་ཡང་དེ་ནས་མདོར་བསྟན་དང་རྒྱས་བཤད་ནི་རྣམ་པ་གཉིས་ཡོད་དུས་ཙང་ནས་དང་པོ་དེ་ནས་དེ་དང་དེ་ད་མདོར་བསྟན་རེད། སྒྲུབ་པ་དག་ནི་རྣམ་དྲུག་སྟེ། ཕ་རོལ་ཕྱིན་པ་དེ་དག་ལའོ་གསུངས་རེད། ད་དེ་ཡིན་དུས་ཙང་ནས་ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ཁ་ཤས་ནང་ནས་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས། ད་འགྲེལ་པ་ཁ་ཤས་ནང་འདི་ལ་གསལ་ཁ་བྱས་ནས་ཚུར་གསུངས་ཡོང་གི་འདུག་འགྲེལ་པ་ཁ་ཤས་ནང་ལ་དམིགས་བསལ་གསལ་ཁ་བྱས་ནས་བཤད་མི་འདུག་སྟེ། འདིའི་ཚིག་རྐང་ཕྱི་མ་དེ། ཕ་རོལ་ཕྱིན་པ་དེ་དག་ལའོ་ཟེར་ཡ་འདི་ཕལ་ཆེར་དབུས་མཐའི་གི་རྩ་བ་ངོ་མ་དེ་ཡིན་མིན་ཕལ་ཆེར་བཤད་ཚུལ་འདྲ་མི་འདྲ་ཡོད་ས་རེད། ད་འདི་ནང་ལ་རྩ་བ་ཡིན་པའི་དབང་དུ་བཏང་ནས་མཆན་དེ་གནང་ཡིན་འདུག་གལ་སྲིད་དཔེར་ན་རྩ་བ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། དེ་ནས་འགྲེལ་བ་མཁན་རྣམས་ཀྱིས་འགྲེལ་བ་བརྒྱབ་ཡོང་དུས་ཙང་ནས་འདིའི་རྩ་ཚིག་གཉིས་པོ་དེ་སྔ་ཕྱི་གོ་ལྡོག་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཕལ་ཆེར་སྔ་ཕྱི་གོ་ལྡོག་ནས་བཤད་བཞག་པ་ཡིན་ན་གོ་བདེ་བ་འདྲ་བོ་གཅིག་རེད། ག་རེ་གསུང་དགོས་རེད་ཟེར་ན། ད་ཅི་འདི་སྒྲུབ་པ་བླ་མེད་ཟེར་ཡ་དེ་གཙོ་བོ་ཕ་རོལ་ཏུ་ཕྱིན་པ་དེ་དག་ལ་འཇུག་པ་དེ་ལ་སྒྲུབ་པ་བླ་མེད་ཟེར་ལབ་ཀྱི་ཡོད་རེད། དེ་དང་པོ་སྔོན་ལ་བཤད། ཕ་རོལ་ཏུ་ཕྱིན་པ་དྲུག་པོའམ་ཕ་རོལ་ཏུ་ཕྱིན་པ་10་པོ་དེ་དག་ལ། དེ་ནས་ད་ཅི་ཞུས་པ་ནང་བཞིན་བྱས་ནས་དམ་པ་གསུམ་གྱིས་རྩིས་ཟིན་པའི་ཐོག་ནས་འཇུག་པ་དེ་ལ་སྒྲུབ་པ་རྣམ་དག་ཟེར་ནས་བཤད་ཀྱི་ཡོད་རེད། སྒྲུབ་པ་བླ་མེད། འོ་ན་དེ་འདྲའི་གི་སྒྲུབ་པ་བླ་མེད་དེ་ལ་ཕར་དབྱེ་ཡོང་དུས་ཙང་ནས་ག་ཚད་ཡོད་རེད་ཟེར་ན། དེ་ནི་སྒྲུབ་པ་དག་ནི་རྣམ་དྲུག་སྟེ་ཟེར་ཡ། ད་དེ་འདྲ་བྱས་ནས་གོ་རིམ་འབྲེལ་ཡོང་དུས་ཙང་ནས་དེ་ཏག་ཏག་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། སྤྱིར་བཏང་སྒྲུབ་པ་བླ་མེད་ཟེར་ཡ་དེ་ཕ་རོལ་ཏུ་ཕྱིན་པ་དེ་དག་ལ་འཇུག་པ་དེ་རེད། དེ་འདྲའི་གི་ཕ་རོལ་ཏུ་ཕྱིན་པ་དེ་དག་ལ་འཇུག་པའི་གི་སྒྲུབ་པ་དེ་དག་ལ་ཕར་དབྱེ་ཡོང་བའི་ཚེ་ན། དེ་ད་ལྟ་འོག་ནས་བཤད་པའི་གི་ད་ལྟ་འདི་དམ་པའི་སྒྲུབ་པ་ཟེར་ཡ་འདྲ་བོ་དང་། ཡིད་ལ་བྱེད་པའི་སྒྲུབ་པ་ཟེར་ཡ་འདྲ་བོ། ད་དེ་འདྲ་དེ་འདྲ་བྱས་ནས་སྒྲུབ་པ་རྣམ་པ་དྲུག་ཙམ་ཅིག་བསྟན་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དེ་ནི་སྒྲུབ་པ་བླ་མེད་ཟེར་ཡ་དེ་ལ་ནང་ཚན་གྱི་དབྱེ་བ་ཡིན་ན། ད་རྣམ་པ་དྲུག་གི་བདག་ཉིད་ཅན་དེ་འདྲ་ཅིག་ཡིན་ཟེར་ཡ། ད་དེའི་སྒོ་ནས་དེ་ནས་མདོར་བསྟན་བྱས་པ་ལྟ་བུ་དེ་འདྲ་ཅིག་རེད། ད་འདི་ནས་མར་དེ་ནས་དེ་དང་འདི་གཉིས་པ་རྒྱས་བཤད་སོགས་ཡོང་གི་ཡོད་རེད། ད་འོ་ད་མདོ་འདིར་དུ་མདོར་བསྟན། དེ་ལ་དམ་པ་དང་ནི་ཡིད་བྱེད་དང་། རྗེས་སུ་མཐུན་ཆོས་མཐའ་སྤངས་དང་། ཁྱད་པར་ཅན་དང་ཁྱད་པར་མེད། ད་སྒྲུབ་པ་དྲུག་པོ་དེ་ག་རེ་རེད་ཟེར་ན། དེ་ནི་སྒྲུབ་པ་རྣམ་པ་དྲུག་དེ་འདི་ལྟར་ཡིན། དམ་པའི་སྒྲུབ་པ་ཟེར་ཡ་གཅིག་ད་འདི་ཚོ་རེ་རེ་བཞིན་དུ་འོག་ནས་བཤད་ཡོང་གི་ཡོད། དམ་པའི་སྒྲུབ་པ་ཟེར་ཡ་དང་། དེ་ནི་ཡིད་ལ་བྱེད་པའི་གི་སྒྲུབ་པ་ཟེར་ཡ་དང་། རྗེས་སུ་མཐུན་པའི་གི་ཆོས་སྒྲུབ་པའི་སྒྲུབ་པ་ཟེར་ཡ་འདྲ་དང་། མཐའ་གཉིས་རྣམ་པར་སྤང་བའི་སྒྲུབ་པ་ཟེར་ཡ་དང་། ཁྱད་པར་ཅན་གྱི་སྒྲུབ་པ་དང་ཁྱད་པར་མེད་པའི་སྒྲུབ་པ་ཟེར་ནས། འོ་ད་དེ་འདྲའི་གི་དེ་ནི་སྒྲུབ་པ་རྣམ་པ་དྲུག་གི་བདག་ཉིད་ཅན་ཡིན་ཟེར་ཡ། ད་དེའི་སྒོ་ནས་དེ་ནི་མདོར་བསྟན་པ་ཡིན་པ་རེད། ད་གཉིས་པ་དེ་ནི་རྒྱས་བཤད་དེ་ལ་ད་ལྟ་གོང་གི་དེ་ནི་སྒྲུབ་པ་དེ་གི་གོ་རིམ་ནང་བཞིན་བྱས་ནས། དེ་ནས་ད་ལྟ་འདི་ད་རྣམ་པ་དྲུག་སླེབས་ཡོང་གི་ཡོད་རེད་བ། དམ་པའི་སྒྲུབ་པ་གསུང་ཡ་ལ་སོགས་པ་ད་དེ་འདྲ་བྱས་ནས། དེ་ནས་སྒྲུབ་པ་རྣམ་པ་དྲུག་ཡོད་པ་ཡིན་པ་རེད། ད་དེའི་ནང་ནས་དེ་ནས་དང་པོ་ད་ལྟ་འདི་དམ་པའི་སྒྲུབ་པ་ཟེར་ཡ་དེ་རེད། ད་དམ་པའི་སྒྲུབ་པ་ཟེར་ཡ་དེ་ལ་སྒྲུབ་ཚུལ་དམ་པ་12་བཤད་པ་གཅིག་དང་། བསྒྲུབ་བྱ་ཕར་ཕྱིན་10་བཤད་པ། ད་དེ་ནས་རྣམ་པ་གཉིས་རེད། སྒྲུབ་པ་དམ་པ་དེ། དེ་ནས་སྒྲུབ་ཚུལ་གྱི་སྒོ་ནས་དམ་པ་ལ་འགྲོ་ཡ་གཅིག་དང་། བསྒྲུབ་བྱའི་སྒོ་ནས་དེ་ནས་དམ་པ་ལ་འགྲོ་ཡ། ད་དེ་ནས་རྣམ་པ་གཉིས་ཡོད་རེད། ད་བསྒྲུབ་བྱའི་གི་སྒོ་ནས་དེ་ནས་གཙོ་བོ་ད་ཕར་ཕྱིན་10་ལ་སྦྱར་ནས་བཤད་ཡོང་གི་ཡོད་རེད། སྤྱིར་གྱི་ཆ་ནས་ཕར་ཕྱིན་10་ཀར་གྱི་ཉམས་ལེན་ད་ལྟ་འདི་ད་ཡང་དག་པ་འདྲ་བོ་གཅིག་ཐེག་ཆེན་སྐབས་སུ་མ་གཏོགས་མེད་ཡོང་གི་ཡོད་ས་རེད། དེ་བྱས་ནས་དེ་ནས་སློབ་དཔོན་ཐོགས་མེད་ཀྱིས་འདི་འདྲ་ཅིག་གསུངས་ཡོད་པ་ག་རེ་ཟེར། ཉན་ཐོས་ཐེག་པའི་ལམ་ལ་ནི་ཕ་རོལ་ཕྱིན་མེད་མིན་ཡང་མེད་གསུངས་པ་རེད། དེ་ཡིན་དུས་ཕར་ཕྱིན་དངོས་གནས་མཚན་ཉིད་པ་འདྲ་བོ་གཅིག་ན་ཐེག་ཆེན་གྱི་སྐབས་འདྲ་བོ་གཅིག་ལས་མ་གཏོགས་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ཕར་ཕྱིན་དེ་ལ་ཡང་སྤྱིར་བཏང་ཕར་ཕྱིན་དུ་འགྲོ་ཚུལ་དེ། ལྟ་བའི་གི་ཆ་ནས་ཕར་ཕྱིན་འགྲོ་ཚུལ་གཅིག་དང་། སྤྱོད་པའི་གི་ཆ་ནས་ཕར་ཕྱིན་འགྲོ་ཚུལ་དེ་འདྲའི་རྣམ་པ་གཉིས་ཡོང་དགོས་ས་རེད། ད་ལྟ་དབུ་མ་འཇུག་པ་རང་འགྲེལ་དེ་ཚོའི་སྐབས་ལ་ཞིབ་ཕྲ་བྱས་ནས་གཟིགས་དང་། དེ་ནི་ལྟ་བའི་གི་ཆ་ནས་ཕར་ཕྱིན་འགྲོ་ཚུལ་གཅིག་དང་། སྤྱོད་པའི་གི་ཆ་ནས་ཕར་ཕྱིན་འགྲོ་ཚུལ་གཉིས་ཡོད་པ་འདྲ་བོ་གསུངས་ཡོད་རེད། ག་རེ་ཟེར་ན་དཔེར་ན་ད་ལྟ་འདི། ད་སྟོང་ཉིད་མངོན་སུམ་རྟོགས་པའི་གི་ཤེས་རབ་ཀྱི་རྩིས་ཟིན་པའི་ཐོག་ནས། དེ་ནི་བྱང་སེམས་འཕགས་པ་དེ་ཚོ་སྦྱིན་སོགས་ལ་འཇུག་ཡོང་བའི་ཚེ་ན། དེ་ནི་ལྟ་བའི་ཐོག་ནས་ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ལ་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་ཡང་སྤྱོད་པའི་གི་ཆ་ནས་དེ་ཙམ་དེ་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ཁྱད་པར་ཅན་གྱི་རྩིས་ཟིན་མ་སོང་བ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཡང་དག་པ་འདྲ་བོ་ཅིག་དང་། དེ་ནས་དངོས་གཞིའི་སྐབས་ལ་ཡང་སེམས་མ་ཡེངས་བ་དང་། མཇུག་གི་སྐབས་སུ་བསྔོ་བ་ཡང་དག་འདྲ་བོ་ཅིག་གིས་དེ་ནས་རྒྱས་ཐེབས་སོང་བ་ཡིན་ན། དེ་ནས་ཡང་དེ་སྤྱོད་པའི་གི་ཆ་ནས་ཕར་ཕྱིན་གྱི་གྲས་ལ་དེ་ནས་ཡར་ཚུད་འགྲོ་བ་འདྲ་བོ་ད་དེ་འདྲས་གསུངས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཙང་ནས། གང་ལྟར་ཡང་དེ་ནས་སྒྲུབ་ཚུལ་དེ་ལ་ད་སྒྲུབ་ཚུལ་དམ་པ་12་ཡོད་རེད། བསྒྲུབ་བྱ་དེ་ལ་དེ་ནས་བསྒྲུབ་བྱ་རྣམ་པ་10་ཡོད་དེ་རེད། དེ་ཡིན་དུས་ཙང་ནས་ད་དེ་གཉིས་ཚུར་བསྡོམས་ཡོང་དུས་ཙང་ནས་དེ་ནས་སྒྲུབ་པ་དམ་པ་ཟེར་ཡ་དེ་ཆགས་ཡོང་གི་རེད་གསུངས་རེད། འོ་ཡ། ད་དེ་ཡིན་དུས་དང་པོ་དེ་ནས་དེ་དང་དེ་སྒྲུབ་ཚུལ་དམ་པ་12་ཟེར་ཡ་དེ་རེད། ད་དེ་ལ་དམ་པ་ནི་དམ་པ་12་བདག་ཉིད་དེ། གསུངས། ད་དེ་ལ་ཡང་ས་བཅད་གལ་སྲིད་སྦྱར་བའི་དབང་དུ་བཏང་བ་ཡིན་ན་ནི་མདོར་བསྟན་དང་རྒྱས་བཤད་གཉིས་སྦྱར་ན་གོ་ལས་སླ་བོ་ཆགས་རེད། དམ་པ་12་བདག་ཉིད་དེ་ཟེར་ཡ་དེ་གི་མདོར་བསྟན་པ་བྱས། དེ་ནས་རྒྱས་པར་བཤད་ཡོང་དུས་ཙང་ནས་རྒྱ་ཆེ་བ་དང་ཡུན་རིང་དང་། ཆེད་དུ་བྱ་དང་མི་ཟད་དང་། རྒྱུན་མི་འཆད་དང་ཚེགས་མེད་དང་། དབང་བསྒྱུར་བ་དང་ཡོངས་བཟུང་དང་། རྩོམ་དང་ཐོབ་དང་རྒྱུ་མཐུན་དང་། རྩོམ་དང་ཐོབ་དང་རྒྱུ་མཐུན་དང་། སྒྲུབ་པ་དམ་པར་འདོད་པ་ཡིན་ཞེས་བྱ་བ་གསུངས་ཏེ། ད་དེ་ཡིན་དུས་ཙང་ནས་དང་པོ། ད་ལྟ་འདི་སྒྲུབ་ཚུལ་དམ་པ་12་དེ་ལ། འཇིག་རྟེན་གྱི་ཕུན་སུམ་ཚོགས་པ་ཐམས་ཅད་མི་འདོད་པ་དང་། མཆོག་ཏུ་འཇིག་རྟེན་ལས་འདས་པ་ལ་འཇུག་པའི་རྒྱ་ཆེ་བ་དམ་པ་དང་གསུངས་ཡ་དེ། ད་དང་པོ་རྒྱ་ཆེ་དམ་པ་ཟེར་དེ་རེད། རྒྱ་ཆེ་བ་དམ་པ་གསུངས་ཡོང་དུས་ཙང་ནས་དཔེར་ན་དེ་ནས་དེ་དང་འདི། ཉན་ཐོས་དང་། རང་སངས་རྒྱས་ལ་སོགས་པ་ལྟ་བུ་ཞིག་ཡིན་ན། དེ་ནས་ཡང་ད་ལྟ་འདི། རང་དོན་ལྟ་བུ་ལ་དམིགས་ནས་དེ་ནས་འཇུག་ཡོང་བ་ལྟ་བུ། དེ་ནས་དེ་བཞིན་དུ་ད་ལྟ་འདི་ང་ཚོ། ད་ལྟ་བསོད་ནམས་ཆ་མཐུན་གྱི་དགེ་བ་བསགས་བསྡད་མཁན་འདྲ་བོ། སྐྱེས་བུ་ཆུང་ངུ་གི་དེ་ནས་ལམ་ལ་སློབ་བསྡད་མཁན་འདྲ་ཅིག་ཡིན་ན། འཇིག་རྟེན་གྱི་ཕུན་སུམ་ཚོགས་པ་ཐམས་ཅད་འདོད་པའི་སྒོ་ནས་འཇུག་ཡོང་བ་ལྟ་བུ་ད་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་མ་ཡིན་པ་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཐམས་ཅད་ལ། དེ་ནས་མི་འདོད་པ། ཕུན་སུམ་ཚོགས་པ་ཐམས་ཅད་མི་འདོད་པ་དང་། མཆོག་ཏུ་འཇིག་རྟེན་ལས་འདས་པ་ལ་འཇུག་པ་ཡིན་པས་གསུངས། ད་མཆོག་ཏུ་གསུངས་དུས་ཙང་ནས་འདི་སྤྱིར་བཏང་འཇིག་རྟེན་ལས་འདས་པ་ཙམ་དང་མཆོག་ཏུ་འཇིག་རྟེན་ལས་འདས་པ་ཟེར་ནས་གཉིས་གསུངས་ཡོང་གི་ཡོད་རེད། སྤྱིར་བཏང་འཇིག་རྟེན་ལས་འདས་པ་ཙམ་དེ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་ཡང་འཇིག་རྟེན་ལས་འདས་པ་ཙམ་རེད། ཡིན་ན་མཆོག་ཏུ་འཇིག་རྟེན་ལས་འདས་པ་གསུངས་དུས་ཙང་ནས་ད་སྲིད་པ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པའི་མཐའ་གཉིས་ལས་མི་གནས་པའི་གི་དེ་ནི་མྱ་ངན་ལས་འདས་པ་དེ་ལ་མཆོག་ཏུ་འཇིག་རྟེན་ལས་འདས་པ་གསུངས་པ་རེད། འོ་ད་དེ་འདྲ་ལ་ཡང་འཇུག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་འདི་རྒྱ་ཆེ་བ་དམ་པ་ཟེར་ཡ་དེ་ད་ཐེག་ཆེན་གྱི་སྦྱིན་སོགས་ཕར་ཕྱིན་ལ་འཇུག་ཡོང་དུས་ཙང་ནས་རྒྱ་ཆེ་བ་དམ་པ་དེ་དེ་ནི་ཀུན་སློང་གི་ཆ་ནས་ད་ལྟ་འདི་ད་མཆོག་ཏུ་འཇིག་རྟེན་ལས་འདས་པ་ལ་ཡང་འཇུག་ཡོང་དུས་ཙང་ནས་དེ་ནི་རྒྱ་ཆེ་བ་དམ་པ་ཟེར་ཡ་འོ་ད་དེའི་ཆ་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་ད་ཡུན་རིང་བ་དང་གསུངས་པ་རེད། ད་ཉན་ཐོས་འདྲ་ཅིག་ཡིན་ན་དཔེར་ན་དབང་པོ་རྣོན་པོ་འདྲ་ཅིག་གི་དབང་དུ་བྱས་ཡོང་དུས་ཙང་ནས་མཛོད་ཀྱི་སྐབས་སུ་ད་ལྟ་འདི་གསུངས་རེད་བ། ཚེ་གསུམ་ཟེར་ནས་གསུངས་ཡོང་གི་ཡོད་རེད། ཉན་ཐོས་དབང་པོ་རྣོན་པོ་འདྲ་ཅིག་ཡིན་ན་ཚེ་གསུམ་ལ་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་འདྲ་ཞིག་བསགས་ཡོང་དུས་ཙང་ནས་དེའི་འབྲས་བུ་ལག་རྗེས་དེ་ལ་དེ་ནས་ཡང་འཕགས་པའི་གི་གོ་འཕང་དང་དེ་ནས་ཡང་མི་སློབ་པའི་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་གི་རེད་བ། དེ་ནི་ཚེ་གསུམ་ཙམ་གྱིས་མ་གཏོགས་རྒྱུ་ཚོགས་དགོས་མ་རེད། དེ་ནས་རང་སངས་རྒྱས་འདྲ་ཅིག་ཡིན་ན་བསྐལ་པ་བརྒྱ་ཡི་དེ་ནས་ཚོགས་བསགས་དགོས་རེད་གསུང་གི་ཡོད་རེད། དབང་པོ་རྣོན་པོ་འདྲ་ཅིག་ཡིན་ན། ད་བྱང་ཆུབ་སེམས་དཔའ་འདྲ་ཅིག་ཡིན་ན་ག་ཚད་ཀྱི་དབང་པོ་རྣོན་པོ་འདྲ་ཅིག་ཡིན་གྱི་ཡོད་ན་ཡང་བསྐལ་པ་གྲངས་མེད་གསུམ་གྱི་ཚོགས་ཅིག་ད་རྒྱབ་ལ་ཁུར་རྒྱུ་ཡོད་དགོས་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་བསྐལ་པ་གྲངས་མེད་གསུམ་དུ་བརྩོན་འགྲུས་བརྩམས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡུན་རིང་བ་དམ་པ་དང་། འོ་དེ་འདྲ་གཅིག་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པས་ཆེད་དུ་བྱ་བ་དམ་པ་དང་། ད་ཆེད་དུ་བྱ་བ་དེ་དམིགས་ཡུལ་འདྲ་བོ་དེ་ཟེར་གྱི་རེད་བ། དམིགས་ཡུལ་དེ་ད་ལྟ་འདི་རང་དོན་དུ་དེ་ནས་སྲིད་པ་འཁོར་བའི་གི་མཐའ་ནས་ཡར་གྲོལ་ནས་ཞི་བ་མྱང་འདས་མངོན་དུ་བྱེད་འདོད་ཀྱི་ཆེད་དུ་བྱ་བ་ཙམ་མ་ཡིན་པར། ད་ལྟ་སེམས་ཅན་ཐམས་ཅད་ཀྱི་དེ་ནས་དོན་བྱེད་པ་ཕན་བདེ་གི་ལམ་ལ་དེ་ནས་ཞུགས་པར་བྱེད་ཡ། ད་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཆེད་དུ་བྱ་བ་དམ་པ་ཟེར་ཡ་ད་དེ་གསུང་གི་ཡོད་རེད། འོ་དེ་ཡིན་དུས་དོན་བྱེད་པས་ན་ཆེད་དུ་བྱ་བ་དམ་པ་དང་། དམ་པ་གསུམ་པ་རེད། དེ་ནས་དེ་བཞིན་དུ་བྱང་ཆུབ་ཆེན་པོར་ཡོངས་སུ་བསྔོས་པས་ན་མི་ཟད་པ་དམ་པ་དང་། ད་ཉན་ཐོས་དང་རང་སངས་རྒྱས་དང་དེ་ནས་ཅིག་སོ་སོ་སྐྱེ་བོ་ལ་སོགས་པ་འདྲ་བྱས་ནས་ནི་རང་རང་གི་དེ་ནས་དམིགས་ཡུལ་ཉི་ཚེ་བ་ཅིག་ཐོབ་པར་བྱ་བའི་ཆེད་དུ་དགེ་ཚོགས་གང་འདྲ་འདྲ་ཅིག་བསགས་པ་ཡིན་ན་དེ་བསྔོ་ཡོང་གི་ཡོད་རེད་དེ། བྱང་ཆུབ་སེམས་དཔའ་འདྲ་ཅིག་ཡིན་ན་ནི་དེ་ནས་དཔེ་མཐར་ཐུག་གི་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་ལ་ཡང་བསྔོ་ཡོང་བའི་ཚེ་ན་དེ་ནས་ད་ལྟ་འདི་ད་ཟད་རྒྱུ་མེད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་གསུངས་པར། དཔེར་ན་ཉན་རང་གི་དེ་ནས་མྱང་འདས་འདྲ་ཅིག་ཐོབ་སོང་བ་ཡིན་ན་ལྷག་མེད་མྱང་འདས་སྐབས་སུ་ཚང་མ་རྒྱུན་ཆད་འགྲོ་གི་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་བསྔོ་བ་ཟད་པ་དང་བཅས་པ་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཀུན་སློང་ཆ་ནས་ཟད་པ་ཆགས་ཡོང་གི་ཡོད་རེད་ལ། མངོན་གསལ་གྱི་དེ་ནས་དེ་དང་འདི་བྱང་ཆུབ་ཀྱི་ངོས་ནས་ཡང་ཟད་པ་ཆགས་ཡོང་གི་ཡོད་རེད། ད་ལྟ་ཐེག་ཆེན་འདྲ་ཅིག་ཡིན་ན་ཀུན་སློང་གི་ཆ་ནས་ཡང་ཟད་པ་མིན་པ་ཆགས་ཡོང་གི་ཡོད་རེད་ལ། མངོན་གསལ་གྱི་དེ་ནས་བྱང་ཆུབ་ཀྱི་ཆ་ནས་ཡང་ཟད་པ་མིན་པ་ཆགས་ཡོང་གི་ཡོད་རེད། བྱང་ཆུབ་ཆེན་པོར་ཡོངས་སུ་བསྔོས་པ་ཡིན་དུས་ཙང་ནས་མི་ཟད་པ་དམ་པ་དང་ཟེར་ཡ་དེ་གསུངས་རེད། ད་འདི་ཡང་དེ་ནས་མི་ཟད་པ་ཆགས་དགོས་པའི་རྒྱུ་མཚན་ག་ཟེར་ན་ཐེག་པ་ཆེན་པོའི་གི་བྱང་ཆུབ་ཅིག་ཐོབ་སོང་བ་ཡིན་ན། དེའི་བྱང་ཆུབ་དེ་ནས་ཕར་དེ་ནས་ནམ་ཡང་དེ་ནས་འདའ་བ་ཡོད་མ་རེད། དེའི་བྱང་ཆུབ་དེ་ལས་དེ་ནས་གཡོ་བ་ཡོད་མ་རེད། དེའི་བྱང་ཆུབ་གང་ཡིན་པ་དེ་ཡང་དེ་ནས་ད་འདི་སྤང་བ་ཕུན་སུམ་ཚོགས་པའི་བདག་ཉིད་དང་རྟོགས་པ་ཕུན་སུམ་ཚོགས་པའི་བདག་ཉིད་དང་ཡེ་ཤེས་ཕུན་སུམ་ཚོགས་པའི་བདག་ཉིད་ལྟ་བུ་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས་དེ་ནས་དེ་འདྲ་བོ་དེ་ལ་མི་ཟད་པ་དམ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་བྱང་ཆུབ་ཆེན་པོར་ཡོངས་སུ་བསྔོས་པས་ན་མི་ཟད་པ་དམ་པ་དང་། དེ་ནས་དེ་བཞིན་དུ་རྒྱུན་མི་འཆད་པ་དམ་པ་གསུངས་དུས་བདག་གཞན་མཉམ་པར་མོས་ཏེ་སྦྱིན་སོགས་ཡོངས་སུ་རྫོགས་པར་བྱེད་པ་ཡིན་པའི་ཕྱིར་ན་གསུངས་པར། ད་དེ་ཡིན་དུས་ད་ལྟ་འདི་བྱང་ཆུབ་སེམས་དཔའ་དེ་ནས་ས་དང་པོ་འདྲ་ཅིག་ཐོབ་ཡོང་བ་ཡིན་ན། ད་དེའི་སྐབས་སུ་ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་སོང་དུས་ཙང་ནས་བདག་གཞན་མཉམ་པ་ཉིད་མངོན་སུམ་དུ་རྟོགས་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་འདྲ་ཅིག་ཡིན་ན་བདག་གཞན་མཉམ་པ་ཉིད་ཡིན་པ་དངོས་སུ་མ་རྟོགས་སོང་བ་ཡིན་ན་ཡང་བདག་གཞན་མཉམ་པ་ལ་མོས་པའི་སྒོ་ནས་སྦྱིན་སོགས་དེ་ཚོ་ལ་དེ་ནས་འཇུག་ཡོང་གི་ཡོད་རེད། འོ་ད་དེ་ཡིན་ན་སྦྱིན་པ་སོགས་ཡོངས་སུ་རྫོགས་པར་བྱེད་པ་ཡིན་པའི་ཕྱིར་ན་རྒྱུན་མི་འཆད་པ་དམ་པ་དང་། དེ་བཞིན་དུ་དེ་ནས་དེ་དང་དེ་གཞན་གྱི་སྦྱིན་སོགས་ལ་རྗེས་སུ་ཡི་རང་བ་ཙམ་གྱིས་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་པས་ན་ཚེགས་མེད་པ་དམ་པ་དང་གསུངས་པ་རེད། ད་ལྟ་འདི་སྤྱིར་བཏང་རྗེས་སུ་ཡི་རང་ཟེར་ཡ་དེ་དེ་ནས་དཔེ་དགེ་ཚོགས་ཤུགས་ཆེན་པོ་ཅིག་ཡིན་གསུང་གི་ཡོད་རེད་བ། ཐེག་ཆེན་སྐབས་ལ། དེ་ཡིན་དུས་ད་ནི་ད་ལྟ་འདི་བསྔོ་བ་གི་སྐབས་འདྲ་ཅིག་ཡིན་ཡང་རྗེས་སུ་ཡི་རང་སྒོམ་ལམ་ཟེར་ཡ་འདྲ་དང་བསྔོ་བ་སྒོམ་ལམ་ཟེར་ཡ་འདྲ་བོ་ད་དེ་འདྲ་གསུངས་ཡོང་གི་ཡོད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི། དེ་ནས་གཞན་གྱི་ད་དགེ་རྩ་བསགས་པ་དེ་འདྲ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་གྱི་དགེ་རྩ་བསགས་པ་དེ་ཉིད་བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་རྗེས་སུ་ཡི་རང་བྱས་ཡོང་དུས་ཙང་ནས། གཞན་གྱིས་བསགས་པའི་གི་དགེ་བའི་རྩ་བ་གང་ཡིན་པ་དེ་ཉིད་ལ་རང་རྒྱུད་ལ་དེ་ནས་ཐོབ་པར་བྱེད་པའི་ད་ཐབས་ཁྱད་པར་ཅན་གང་ཡིན་པ་དེ་ལ་ད་ལྟ་རྗེས་སུ་ཡི་རང་ཟེར་ཡ་དེ་ཆགས་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་ལྟ་འདི་ཆགས་མེད་ཀྱི་འདི་ཅིག་གསུངས་འདུག་བདེ་སྨོན་ནང་ལ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགེ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་པ་རེད། དེ་ཡིན་དུས་ཙང་ནས་ཕྲག་དོག་དང་མི་དགེ་བའི་སེམས་སྤངས་པའི་སྒོ་ནས་རྗེས་སུ་ཡི་རང་ཡང་དག་པ་ཅིག་བྱེད་ཐུབ་སོང་བ་ཡིན་ན། རང་ཉིད་དེའི་དགེ་རྩ་དེ་ལ་འཇུག་དང་མ་འཇུག་གི་སྐད་ཆ་གང་ཡང་མེད་པར། དེ་འདྲ་བོ་བསགས་པའི་གི་དགེ་རྩ་དེ་དང་མཉམ་པ་ཅིག་རང་རྒྱུད་ལ་དེ་ནས་ཐོབ་ཀྱི་ཡོད་རེད་གསུངས་པ་རེད། ཡི་རང་གི་སྟོབས་ཀྱི་སྒོ་ནས། འོ་ད་དེ་འདྲ་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་གྱི་སྦྱིན་སོགས་ལ་རྗེས་སུ་ཡི་རང་བ་ཙམ་གྱིས་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཀའ་ཚེགས་ཞེ་དྲག་དགོས་ཀྱི་མ་རེད་གསུངས་པ་རེད། ཚེགས་མེད་པ་དམ་པ་དང་། འོ་དེ་འདྲ་དང་། དེ་ནས་དབང་བསྒྱུར་བ་དམ་པ་དང་གསུངས་དུས་ཙང་ནས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་སོགས་ཀྱི་སྦྱིན་སོགས་ཡོངས་སུ་རྫོགས་པར་བྱེད་པས་གསུངས་པ་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་དེ། དེ་ནས་དེ་དང་དེ་ཏིང་ངེ་འཛིན་ཁྱད་པར་ཅན་དེ་འདྲ་ཡང་རྒྱུད་ལ་ཐོབ་སོང་བ་ཡིན་དུས་ཙང་ནས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་གྱི་དམིགས་པའི་སྒོ་ནས་སྦྱིན་པ་གཏང་རྒྱུ་གི་དངོས་པོ་ཆུང་ངུ་གཅིག་ཡང་། དེ་ནས་དཔེ་ཚད་མེད་པ་ལ་ཡང་སྤེལ་ཐུབ་པར་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་སོགས་ཀྱི་སྦྱིན་སོགས་ཡོངས་སུ་རྫོགས་པར་བྱེད་པས་ན་དབང་བསྒྱུར་བ་དམ་པ་དང་། དཔེར་ན་ཁབ་དང་སྐུད་པ་ཙམ་གཅིག་གིས་ཡང་། དེ་ནི་སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་པ་དེ་འདྲ་ཅིག་ལ་ཡང་བསྒྱུར་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ལ་དབང་བསྒྱུར་དམ་པ་གསུངས་པ་རེད། དེ་ནས་དེ་བཞིན་དུ་ཡོངས་སུ་བཟུང་བ་དམ་པ་དང་གསུངས་དུས་ཙང་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་བཟུང་བས་ན་ཡོངས་སུ་བཟུང་བ་དམ་པ་དང་། ད་སྦྱིན་པ་ལྟ་བུ་གཅིག་ལ་འཇུག་ཡོང་བའི་ཚེ་ན། དེ་ནས་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་སྟོང་ཟེར་ནས་གསུངས་པ་ནང་བཞིན་དུ་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཁྱད་པར་ཅན་ཅིག་གིས་རྩིས་ཟིན་སོང་བ་ཡིན་དུས་ཙང་ནས་དེ་ནི་ཡོངས་སུ་བཟུང་བ་དམ་པ་ཟེར་ཡ་དེ་འགྱུར་འགྲོ་གི་ཡོད་རེད་གསུངས་པ་རེད། འོ་དེ་འདྲ་དང་། དེ་བཞིན་དུ། རྩོམ་པ་དང་གསུངས་པ་རྩོམ་པ་དམ་པ། མོས་པས་སྤྱོད་པའི་ས་ལ་བདག་མེད་པའི་དོན་ལ་བཟོད་པ་གོང་འཕེལ་དུ་བྱེད་པས་ན་རྩོམ་པ་དམ་པ་དང་། དཔེར་ན་དེ་ནས་དེ་དང་འདི་ད་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ་ལམ་ལ་ཕར་སྦྱར་དགོས་རེད་བ། དེ་ནས་ཐེག་པ་ཐུན་མོང་བའི་སྐབས་ད་ལྟ་ཉན་ཐོས་ཀྱི་སྐབས་ནས་བཤད་པ་ནང་བཞིན་ཡིན་ན་ནི། དེ་ནས། སྤྱིར་བཏང་གྲུབ་མཐའ་རང་རང་སོ་སོ་གི་ཐེག་པ་གསུམ་གྱི་རྣམ་གཞག་བྱེད་ཀྱི་རེད་བ། ཐེག་པ་གསུམ་གྱི་རྣམ་གཞག་བྱེད་ཡོང་དུས་ད་ལྟ་ཉན་ཐོས་ཀྱི་མངོན་པ་མཛོད་ཀྱི་སྐབས་ནས་གསུངས་པ་ནང་བཞིན་གྱི་ཐེག་པ་གསུམ་གྱི་རྣམ་གཞག་འདྲ་བོ་བྱེད་པ་ཡིན་ན་བསྐལ་པ་གྲངས་མེད་གསུམ་གྱི་ཚོགས་ཟེར་ཡ་དེ་ཚོགས་ལམ་བསགས་དགོས་ཀྱི་རེད་བ། བསྐལ་པ་གྲངས་མེད་གསུམ་གྱི་བསོད་ནམས་ཚོགས་ཡོངས་སུ་རྫོགས་པ་དེ་ཚོགས་ལམ་ལ་བསགས་ནས་དེ་ནས་དེའི་མཇུག་ཏུ་ད་ལྟ་འདི་ད། བསྐལ་པ་བརྒྱ་གི་མཚན་དཔེ་འགྲུབ་བྱེད་ཀྱི་དེ་ནི་རྒྱུ་དེ་བསགས་དགོས་རེད། མཚན་དཔེ་འགྲུབ་བྱེད་ཀྱི་རྒྱུ་དེ་བསགས་ཚར་བའི་གི་མཇུག་ལ་དེ་ནི་སྦྱོར་ལམ་ནས་བཟུང་སྟེ་ཡ་གི་དེ་ནི་སངས་རྒྱས་ཀྱི་ས་ཡི་བར་དུ་སྟན་ཐོག་གཅིག་གི་ཐོག་ལ་འགྲོ་དགོས་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཁོ་ལམ་ལ་སྦྱར་ཡ་ཡོད་རེད། ཚོགས་ལམ་ནས་ཁོ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་དགོས་རེད་ཟེར་ཡ་དེ་ཡོད་རེད། དེ་ཡིན་ན་ས་ལ་སྦྱར་ནས་དེ་ནི་གསུང་གི་ཡོད་མ་རེད་བ། ད་ལྟ་ཐེག་ཆེན་སྐབས་འདྲ་ཅིག་ཡིན་ན། དེ་ནས་དེ་དང་དེ། ཚོགས་ལམ་ནས་བཟུང་སྟེ་ས་དང་པོ་མ་ཐོབ་ཀྱི་བར་གང་ཡིན་པ་དེ་ལ། དེ་ནས་ད་དང་དེ་བསྐལ་པ་གྲངས་མེད་གཅིག་གི་ཚོགས་ཟེར་ནས་གསུང་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དེ་འདྲའི་གི་བསྐལ་པ་གྲངས་མེད་དང་པོ་དེ་ལ། ད་རང་ཉིད་དེ་ནས་ཐེག་པ་ཆེན་པོ་གི་རིགས་སད་བསྡད་པའི་གི་རྒྱུ་མཚན་དང་། དེ་བཞིན་དུ་དེ་ནས་ཕྱིའི་ཡོངས་འཛིན་དགེ་བའི་བཤེས་གཉེན་དང་ནང་གི་ཡོངས་འཛིན་ཐབས་མཁས་ཁྱད་པར་ཅན་ཟེར་ཡ་ད་དེ་འདྲའི་གི་རྩིས་ཟིན་ཡོང་དུས་ཙང་ནས། དེ་ནས་ཐེག་པ་ཆེན་པོའི་ལམ་ལ། ད་ལྟ་འདི་ད། བརྩོན་པ་དེ་འདྲ་ཞིག་བཟོ་ཡོང་གི་ཡོད་རེད། མོས་པས་སྤྱོད་པའི་ས་ལ་བདག་མེད་པའི་དོན་ལ་བཟོད་པ་གོང་འཕེལ་དུ་བྱེད་པས། ད་བཟོད་པ་གོང་འཕེལ་བདག་མེད་ཀྱི་དོན་ལ་བཟོད་པ་གོང་འཕེལ་བྱ་ཡ་དེ་གཅིག་བྱས་ན་གང་ཟག་རང་ཉིད་ཀྱི་ནང་གི་དེ་ནས་ཡོངས་འཛིན་གྱི་སྟོབས་ཀྱི་སྒོ་ནས་བཟོད་པ་གོང་འཕེལ་དུ་ཆགས་ཐུབ་ཀྱི་རེད་ལ། དེ་ནས་གཙོ་བོ་འདྲ་བོ་དེ། ད་ལྟ་འདི་ཕྱིའི་ཡོངས་འཛིན་དགེ་བའི་བཤེས་གཉེན་གྱི་སྟོབས་ཀྱི་སྒོ་ནས་དེ་ནས་བཟོད་པ་གོང་འཕེལ་དུ་འགྲོ་དགོས་རེད། གོང་འཕེལ་དུ་བྱེད་པས་ན་རྩོམ་པ་དམ་པ་དང་ཟེར་ཡ་དེ་རེད། འོ་ཡ། དེ་ནས་དེ་བཞིན་དུ་ད་ལྟ་འདི་ས་དང་པོ་ཐོབ་པས་ཐོབ་པ་དམ་པ་དང་གསུངས་པ་རེད། ད་ས་དང་པོ་ལ་འཇིག་རྟེན་ལས་འདས་པའི་དེ་ནས་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཅིག་ཐོབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ངས་ཁ་སང་སྔོན་མ་ཅིག་དང་ཞུས་ཡིན་དྲན། ཕར་ཕྱིན་ཟེར་ཡ་དེ་ལ་ད་ནམ་རྒྱུན་ངས་ག་རེ་འགྲེལ་བཤད་རྒྱག་གི་ཡོད་ཟེར་ན། དེ་ནས་རང་གི་ངོ་བོ་ཡེ་ཤེས་ཀྱི་ངོ་བོ་གི་ཐོག་ནས་ཕར་ཕྱིན་དུ་འཇུག་ཚུལ་གཅིག་དང་། དེ་ནས་གནས་སྐབས་ཀྱི་དབང་དུ་བྱས་པའི་ཕར་ཕྱིན་གྱི་འཇུག་ཚུལ་ཟེར་ཡ་ད་དེ་ནས་རྣམ་པ་གཉིས་བཤད་དགོས་ཡོད་ས་རེད། སྤྱིར་བཏང་ད་ལྟ་གོ་རམས་པ་དེ་ཚོ་འདྲ་བྱས་ན་སྦྱིན་པའི་ཕར་ཕྱིན་མཚན་ཉིད་པ་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་མཚན་ཉིད་པ་སངས་རྒྱས་ཀྱི་ས་ལ་མ་གཏོགས་ཡོད་མ་རེད་ཟེར་ནས་གསུང་མཁན་དེ་འདྲ་ཡང་ཡོད་རེད་བ། ཡང་ནམ་རྒྱུན་དཔེར་ན་ས་དང་པོ་ལ་སྦྱིན་པའི་ཕར་ཕྱིན་རྫོགས་ཀྱི་རེད་ཟེར་ནས་གསུང་ཡ་དེ་འདྲ་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ཡེ་ཤེས་དེ་གི་སྦྱིན་སོགས་ལ་དེ་ནི་འཁོར་གསུམ་རྣམ་པར་མི་རྟོག་པའི་གི་རྩིས་ཟིན་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས་ནི་དེ་ནི་ཕར་ཕྱིན་མཚན་ཉིད་པ་དེ་སློབ་པའི་སྐབས་སུ་ཡོད། དེ་ངོ་བོའི་དབང་དུ་བྱས་པའི་དེ་ནི་ཕར་ཕྱིན་མཚན་ཉིད་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེ་ནི་ད་ལྟ་འདི་གནས་སྐབས་ཟེར་ཡོང་དུས་ཙང་ནས་ཁོ་དུས་ལ་བཤད་དགོས་རེད། དུས་ཀྱི་ཆ་ནས། ས་དང་པོ་ཐོབ་པ་དེ་ད་དུང་ཕར་ཕྱིན་མ་རེད། ད་དུང་ཕ་རོལ་ཏུ་སླེབས་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་ཟེར་དུས་ཕ་རོལ་ཏུ་སླེབས་པ་ཟེར་གྱི་ཡོད་རེད་བ། ཕ་རོལ་ཏུ་སླེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཙང་ནས་དུས་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི་ཕར་ཕྱིན་མཚན་ཉིད་པ་དེ་སངས་རྒྱས་ཀྱི་ས་ལ་བཤད་དགོས་ཡ་འདྲ་བོ་ཅིག་ཡོད་རེད། འོ་དེ་བྱེད་དུས་ཙང་ནས་གང་ལྟར་ས་དང་པོའི་དེ་ནས་དེ་དང་དེ་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ལྟ་བུ་དེ་འདྲ་ཞིག་ཐོབ་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཐོབ་པ་དམ་པ་དང་ཟེར་ཡ་དེ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་རྒྱུ་མཐུན་པ་དམ་པ་གསུངས་པ་རེད། ད་ས་གཉིས་པ་ནས་འགོ་བཙུགས་ནས་ས་དགུ་པའི་བར་གྱི་ད་ལྟ་འདི་ས་བརྒྱད་ཡོད་རེད་བ། དེ་འདྲ་བོ་ས་བརྒྱད་པོ་གང་ཡིན་པ་དེ་ཉིད་ལ། དེ་ནས་ས་དང་པོ་ལ་ཐོབ་ཚར་བའི་གི་ཕ་རོལ་ཏུ་ཕྱིན་པ་དེ་རྣམས་ཀྱི་རྒྱུ་མཐུན་ཡང་གོང་ནས་གོང་དུ་ཁྱད་པར་དུ་འགྲོ་དགོས་རེད་བ། ས་དང་པོ་ལ་སྦྱིན་པ་ཡོད་རེད། དེའི་སྦྱིན་པའི་གི་རྒྱུ་མཐུན་དེ་འདྲ་དེ་ས་གཉིས་པ་ལ་དེ་ལས་ཁྱད་པར་དུ་འཕགས་པ། ས་གསུམ་པ་ལ་དེ་ལས་ཁྱད་པར་དུ་འཕགས་པ་བྱས་ནས་ལམ་གོང་མ་གོང་མ་ལ་འོག་མ་འོག་མའི་ཕར་ཕྱིན་དེ་ཡོན་ཏན་ཡར་ལྡན་གྱི་ཚུལ་གྱི་སྒོ་ནས་ཡང་འགྲོ་དགོས་པ་ཡིན་དུས་ཙང་ནས་དེ་ལ་དེ་ནས་རྒྱུ་མཐུན་དམ་པ་ཟེར་ནས་བཤད་པ་རེད། རྒྱུ་མཐུན་པ་དམ་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ས་བཅུ་པ་དང་སངས་རྒྱས་ཐོབ་པ་ནི་དེ་ནི་གྲུབ་པ་དམ་པར་འདོད་པ་ཡིན་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་འདི་མཆན་འགྲེལ་ནང་ལ་ས་བཅུ་པ་དེ་གྲུབ་པ་དམ་པར་འདོད་པ་ཡིན་ཟེར་ནས་གསུངས་ཡོད་འདུག་བ། ས་བཅུ་པ་དང་སངས་རྒྱས་ཐོབ་པ་གཉིས་ཀ་དེ་གྲུབ་པ་དམ་པར་འདོད་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་བྱམས་ཆོས་ཀྱི་སྐབས་ལ་ས་བཅུ་པ་དེ་དཔེ་དམིགས་བསལ་གྱི་དེ་ནས་ཁྱད་པར་དུ་འཕགས་པ་ཅིག་བརྩི་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་ལྟ་འདི་རྒྱུད་བླ་མའི་སྐབས་འདྲ་བྱས་ནས་ཁ་སང་ཞིག་ང་ཚོ་ལུང་དེ་ཞུས་ཡིན་པ། རྗེས་ཐོབ་དེ་བཞིན་གཤེགས་རྣམས་ལ། སེམས་ཅན་དོན་བྱེད་མཚུངས་པ་ལ་གསུངས་དུས་ཙང་ནས་ས་བཅུ་པའི་གི་རྗེས་ཐོབ་གནས་སྐབས་སུ་སངས་རྒྱས་རྣམས་ཀྱིས་དེ་ནས་གཞན་དོན་བྱེད་ཚུལ་དང་ཕལ་ཆེར་ཕྱོགས་འདྲ་བོ་ཡོད་རེད་གསུང་གི་ཡོད་རེད། གཅིག་རེད། གཉིས་པའི་སྐབས་ནི་ད་ལྟ་ང་ཚོས་དཔེར་ན་ཕར་ཕྱིན་གྱི་སྐབས་འདྲ་བྱས་ན་ཕར་ཕྱིན་གྱི་དེ་ནས་ས་ཡི་ཡོངས་སྦྱོང་བཤད་ཡོང་དུས་ཙང་ནས། ས་དང་པོ་དགུ་པོ་དེ་ལ་ཡོངས་སྦྱོང་བཤད་ཡོད་རེད། ས་བཅུ་པ་དེ་ལ་དེ་ནི་བྱང་ཆུབ་སེམས་དཔའི་ས་བཅུ་པ་ཡིན་པར་ཤེས་པར་བྱ་ཞེས་གསུངས་ཡོང་དུས་ཙང་ནས། ད་ལྟ་འདི་འབྲས་བུ་སངས་རྒྱས་ས་ཡི་མིང་བཏགས་བཞག་གི་ཡོད་བ། ས་བཅུ་པ་དེ་ལ་སངས་རྒྱས་ས་ཡི་མིང་བཏགས་ནས་འབྲས་བུ་ལྡོག་ཆ་ནས་བསྟན་བཞག་པ་རེད་མ་གཏོགས་པའི་ཡོངས་སྦྱོང་གི་ཆ་ནས་གཏན་ནས་བཤད་ཡོད་མ་རེད། ཕར་ཕྱིན་སྐབས་ལ་བཤད་མི་འདུག་བ། དེ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ས་དང་པོ་དེ་ལ་ད་ལྟ་འདི་ས་བཅུ་པ་དེ་ལ་འབྲས་བུ་སངས་རྒྱས་ཀྱི་ས་ཟེར་ནས་མིང་བཏགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས་དེ་ནི་ཕར་ཕྱིན་གྱི་འགྲེལ་བ་དེ་ཚོ་ནང་དུ། དཔེར་ན་དེ་ནི་ས་དགུ་པ་བར་དུ་ཡོངས་སུ་སྦྱོང་བ་དེ་འདྲ་ད་ས་རང་རང་སོ་སོ་གི་ཡོངས་སྦྱོང་དེ་འདྲ་ཞིག་བཟོ་ནས་ཚོགས་དེ་འདྲ་ཞིག་བསགས་ཡོང་དུས་ད་དུང་སངས་རྒྱས་ཀྱི་ས་ལ་དཔེ་ཡོངས་སྦྱོང་བཟོ་ནས་ས་བཅུ་པ་ནས་ཡར་ད་དུང་བརྒལ་དགོས་རེད་ཟེར་ཅིག་བཤད་བཞག་པ་ཡིན་ན་ཡང་སེམས་ཞུམ་པ་ལ་སོགས་པ་དེ་འདྲ་སྐྱེ་འགྲོ་ཡ་ཉེན་ཁ་ཡོང་གི་རེད་གསུང་ཡ་འགྲོ། དེ་ཡིན་དུས་ཙང་ནས་དེའི་དེ་ནི་ཞུམ་པ་སེལ་བར་བྱ་བའི་ཆེད་དུ་དེ་ནི་ས་བཅུ་པ་དེ་འབྲས་བུའི་སྒོ་ནས་བསྟན་བཞག་པ་ཡིན་ཟེར་ནས་ཕར་ཕྱིན་སྐབས་ལ་དེ་གསུང་གི་ཡོད་བ། དེ་བྱེད་དུས་ཙང་ནས་བྱམས་ཆོས་སྐབས་ལ་ས་བཅུ་པ་དེ་ལ་དཔེ་ཅིག་ད་ཆེ་མཐོང་འདྲ་བོ་དེ་དཔེ་ཁྱད་པར་དུ་འཕགས་པ་ཅིག་སྤྲད་ནས་སངས་རྒྱས་དང་ཕྱོགས་འདྲ་བ་ཡིན་པ་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ནས་ཡང་དེ་ནི་གྲུབ་པ་དམ་པ་ཟེར་ཡ་འདི་ས་བཅུ་པ་དང་སངས་རྒྱས་ཐོབ་པ་གང་ཡིན་པ་དེ་དེ་ནི་གྲུབ་པ་དམ་པ་ཟེར་ནས་ད་དེ་འདྲ་བྱས་ནས་དེ་ནས་བརྩི་གནང་བཞག་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་ནས་སྤྱི་བཏང་དེ་ནས་ད་ལྟ་འདི་གྲུབ་པ་དམ་པ་ཟེར་དེ་འདྲ་ཅིག་བྱས། ད་ཡང་དེ་ནས་འགྲེལ་བ་ཁ་ཤས་ནང་དུ་གྲུབ་པ་དམ་པ་དེ་ལ་བྱང་སེམས་ཀྱི་སྐབས་ཀྱི་གྲུབ་པ་དམ་པ་ཟེར་ཡ་གཅིག་དང་། དེ་ནས་མི་སློབ་པའི་སྐབས་ཀྱི་གྲུབ་པ་དམ་པ་ཟེར་ཡ་གཅིག་དེ་འདྲའི་རྣམ་པ་གཉིས་བཤད་ཡོང་གི་ཡོད། ད་དེ་འདྲ་བཤད་སོང་བ་ཡིན་ན་ནི་ཕལ་ཆེར་མངོན་པ་མཛོད་དང་བཤད་ཚུལ་གཅིག་གི་ཐོག་ནས་ཡང་མཐུན་པར་སྦྱར་གྱི་ཡོད་ས་རེད། མངོན་པ་མཛོད་ཀྱི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། སློབ་པ་མཐར་ཕྱིན་པ་དང་མི་སློབ་པ་མཐར་ཕྱིན་པ་ཟེར་དེ་ནི་གཉིས་བཤད་ཡོང་གི་ཡོད་རེད། རེད་བ། སློབ་པ་མཐར་ཕྱིན་པ་ཟེར་དུས་ཙང་ནས་དེ་ལ་དེ་ནི་དབང་པོའི་སྒོ་ནས་སློབ་པ་མཐར་ཕྱིན་པ། འབྲས་བུའི་སྒོ་ནས་སློབ་པ་མཐར་ཕྱིན་པ། སྙོམས་འཇུག་ཐོབ་ཚུལ་སྒོ་ནས་སློབ་པ་མཐར་ཕྱིན་པ་ཟེར་ནས་བཤད་ཡོང་དུས་འབྲས་བུའི་སྒོ་ནས་སློབ་པ་མཐར་ཕྱིན་པ་དེ་ད་ལྟ་འདི་ཕྱིར་མི་འོང་བའི་འབྲས་བུ་ཐོབ་པ་དེ་ལ་འབྲས་བུ་མཐར་ཕྱིན་པ་ཡིན་གསུངས་རེད་བ། ད་སློབ་ལམ་ལ་ཕྱིར་མི་འོང་བའི་འབྲས་བུ་ལྷག་ཙམ་ཅིག་ཐོབ་བསྡད་ཡ་ཡོད་མ་རེད། སློབ་ལམ་གྱི་འབྲས་བུ་ཡིན་པ་ལ་ཕྱིར་མི་འོང་བའི་གི་འབྲས་བུ་ལས་ལྷག་ཙམ་ཅིག་ཡོད་མ་རེད། དེ་ནས་ཡར་བརྒལ་སོང་ན་མི་སློབ་པའི་ལམ་འབྲས་བུ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་དེ་ལ་སློབ་པ་འབྲས་བུ་མཐར་ཐུག་ཟེར་བཤད་ཀྱི་ཡོང་གི་འདུག་བ། དེ་ནང་བཞིན་བྱས་ཙང་འདི་ནས་གྲུབ་པ་དམ་པ་ཟེར་ཡ་འདི་ལ་དེ་ནས་ད་འདི་ད་བྱང་སེམས་ཀྱི་གྲུབ་པ་དམ་པ་ཟེར་ཡ་གཅིག་དང་སངས་རྒྱས་ཀྱི་གྲུབ་པ་དམ་པ་ཟེར་ཡོང་དུས་ཙང་ནས་བྱང་སེམས་ཀྱི་གྲུབ་པ་དམ་པ་ཟེར་ཡ་འདི་བྱང་ཆུབ་སེམས་དཔའི་ས་གི་ནང་ནས་ད་ས་མཐར་ཕྱིན་པ་དེ་ས་བཅུ་པ་དེ་ཡིན་གསུངས་དུས་ཙང་ནས་དེ་འདྲའི་སྒོ་ནས་ཡང་དེ་ནས་ས་བཅུ་པ་འདི་ལ་གྲུབ་པ་དམ་པ་ཟེར་ནས་སྦྱར་ཡོང་བ་ལྟ་བུ་དེ་འདྲ་ཡང་ཡོང་གི་འདུག་འོ་དེ་བྱེད་དུས་ཙང་ནས་དེ་ནས་དེ་འདྲ་བྱས་ནས་གྲུབ་པ་དམ་པར་འདོད་པ་ཡིན་ནོ་གསུངས། འོ་ད་དེ་གི་ད་ལྟ་འདི་ད་སྒྲུབ་ཚུལ་དམ་པ་12ཟེར་ཡ་ད་དེ་འདྲ་ཅིག་རེད། ད་ཐེག་པ་ཆེན་པོའི་གི་ལམ་སྒྲུབ་ཡོང་དུས་ཙང་ནས་སྒྲུབ་སྟངས་འདྲ་བོ་ད་དེ་འདྲ་ཅིག་གི་ཐོག་ནས་དེ་ནས་སྒྲུབ་ཡོང་གི་རེད་ཟེར་ཡ་དེ་རེད། ད་འདི་གི་ལྡོག་ཕྱོགས་དེ་དེ་ནས་ཉན་ཐོས་ཀྱི་སྒྲུབ་པ་ལ་སོགས་པ་འདྲ་ཅིག་ཡིན་ན་འདི་འདྲའི་གི་དམ་པ་12དེ་མེད་སོང་བ་ཡིན་དུས་ཙང་ནས་དེ་ནས་སྒྲུབ་པ་དམ་པ་མ་རེད་ཟེར་ཡ་ད་དེ་ཤུགས་ལ་བསྟན་པ་ཡིན་པ་རེད། འོ་དེ།